གལ་སྲིད་ལམ་ཁ་རྙོག་དྲ་འདྲ་བྱུང་ན་ཕོན་གནང་དང་། ཨ་ཡ་ཡ་ཡ། ལམ་སང་སླེབས། ཨ་ཡ་ཡ་ཡ། Okay guys, ཨ་ནི་ད་ལྟ་ང་ཚོ་ད་ཟ་ཁང་སླེབས་པ། ཨ་ནི་ད་ལྟ་ཉོ་ཡ་ད་འདི་ལྷག་སོང་ཡ། བ་ཉན་གཉིས་ཉོས་ཡིན་པ། དམར་པོ་དང་སེར་པོ་ཉོས་ཡིན། ཨ་ཅུ་གཉིས་ཉོས་ཡིན་ར། ཨ་ནི་ཇ་དང་ཞོ་ལ་ང་ཚོ་ད་ལྟ་ད་འདི་ང་རང་བསམ་བཏང་ཡིན་པ་ཏིས། ཨ་ཧེ། ག་རེ། ང་མེད་ཁྱོད་རང་ཟེར་ལོ། ཨ་ནི་འདི་ཉོས་ཡིན་པ། ར་སི་ཉོས་ཡོད། ཨ་ནི་ཞོགས་ཀས་མཚམས་མཚམས་རྩམ་པ་ཟ་ཡ་ཉིན་ན་འདི་ཟ་ཡོད་ར། ཉིན་གུང་འགྲོ་བ་ཡ། ཨ་ནི་མཉམ་དུ་ཇ་བ་ཅུ་ཉོས་ཡིན་ར། ཇ་བ་ཅུ་པེ་ཀེ་ཊི་ཉོས་ཡིན་པ། ཨ་ནི་མཉམ་དུ་འདི་ཉོས། སུ་ཌུ་སུ་མེ། ཨ་ནི་ཕེ་སི་ཝ་ཤི་ཉོས་ཡིན་པ། ཕེ་སི་ཝ་ཤི། ཨ་ནི་གཞན་པ། ཨ་ནི་ད་ལྟ། ཏྲ་སི་ལེ་ལ་ཏྲ་སི་ལེ་ལ། གཞན་པ་ང་འདི་ཉོས་ད་ལྟ་ཤིང་ཏོག་ཉོས། སྔོན་ཆད་ནས་ཇུས་འདྲ་བོ་ཉོ་སོང་ཟེར། རིལ་ཇུས་འདྲ་བོ་དང་ཨ་ནི་མིག་སི་ཇུས། བསམ་བཏང་ཡིན་པ། དེ་དུས་ཧོབ་ག་ལ་ད་ལྟ་གྲོགས་པོ་གིས་ལབ་དུས་ཙམ་པ་ཉོ་ནས་ཆོ་ཡོད་མ་རེད་ལ། ག་ཅི་ལབ་ན་འདི་ཚ་བོ་ཆགས་འགྲོ་ར། ཚ་བོ་ཆགས་ན་བཏུང་ཡས་བྲོ་བ་མི་འདུག་ཨ་ནི་འོ་ཅི་ནི་ད་སང་ཉིན་བིས་ལ་རི་བོ་ཏོལ་དོ་སྒམ་ཤེས་ཅིག་ཉོ་བསམ་ས། ཨ་ནི་མཉམ་དུ་ཧང་གོ་ཉོ་ཡས་ལྷག་ཡོད་ར། ཧང་གོ་ཅིག་ཉོ། སི་པོར་ཤུ་དེ་ལ་ཀལ་མེ་ཊོན་བལྟས་ཡིན་པ། ཀལ་མེ་ཊོན་ལ་དགོན་པ་གྲྭ་པ་དང་ཨ་ནི་གོན་ཡ་ཅིག་ཡོད། ང་དེ་ཡག་པོ་འདྲ་མཐོང་མ་སོང་ཡ། ཨ་ནི་ཧང་གོ་ཅིག་ཉོ། ཨ་ནི་གཞན་པ་ག་ཉོ་བ་དང་མགོ་ཚོས་མི་འདུག་ཤིང་ཏོག་ཉོ་ཡ་ཡིན། ཨ་ནི་ཆུ་ཉོ་ཡ་ཡིན། ཧང་གོ་ཉོ་ཡ་ར། ཨ་ནི་གཞན་པ་ག་ཉོ་བ་ར། ཤིང་ཏོག་སང་ཉིན་ཉོ་བ་ཡིན། ཅིག་ཉོ་དགོས་བསམ་ར། ཨ་ནི་ཡང་དྲན་པ་བརྗེད་འགྲོ་འདུག་བསམ་བསམ་ཡ། ཨོ་ཁེ། ད་ལྟ་ང་ཚོ་དེ་ལ་སླེབས་ཡོད། ང་ད་ལྟ་ད་གོ་ཉོ་ཆ་རྒྱག་ག་འགྲོ་ཡིན་པ། དེ་དུས་ཙམ་པ་ཀལ་མེ་ཊོན་ལ་ཧང་གོ་རག་མ་སོང་། བླ་མ་ཁོ་རང་གོ་ཡ་ལ་ད་ཧང་གོ་དམར་པོ་རུ་ཚེ་ཡིན་པ། ཨ་ནི་ད་ཕྱི་ལོགས་བ་ས་ལ་ཕྱིན་དུས་ཙམ་པ་ད་ང་ཚོ་ད་ལྟ་ང་ལོག་འགྲོ་ཡོད། ནང་བིར་ལ་ལོག་འགྲོ་ཡོད། གལ་སྲིད་ལམ་ཁ་ལ་ཐུག་ན་ཡག་པོ་འདུག་ར། ང་རང་ཧོབ་ཡོད། ཕལ་ཆེར་ཐུག་ཐག་ཧོ་རེད་བསམ་གྱི་འདུག་ར། ཁ་མ་ཞིག་པ། ཨ་ནི་དེ་ལ་ཧང་གོ་ཉོ་བ་ལེན་པ། རྒྱ་གར་སོང་བ་ལ་ཧང་གོ་ཡག་པོ་རེད་མཐོང་སོང་། ཨོ་ཁེ། ད་ལྟ་ཧང་གོ་རག་སོང་། ཧང་གོ་དེ་ཉོས་ཡིན་པ། ཧང་གོ་དེ་ཨེ་འདྲ་རོ། གྲྭ་པ་གོན་འགྲོ་རག་སོང་། འདྲ་ཟེར་ན། འདི་ད་མཉམ་དུ་འདི་ཉོས། རྐང་སུ་ང་ཧང་གོ་ཁྱེར་ས་ར། རྐང་སུ་ཉོས་ཡིན་པ། རྐང་སུ་གསུམ་བཞི་འགྲོ་ཉོས་ར། ཨ་ནི་ཁ་ཐུག་ཐོན་བྱས་ར། ཌའི་རེག་ལམ་ཁ་ལ་ཉོ་ཆ་ར་བ་ཤིང་ཏོག་ར་བ་ཅིག་ད་གྲང་མོ་ར་བ་དེ་འདྲ་ཉོ་དགོས་ཡ། अच्छा भैया, ठीक है, thank you. ཨོ་ཁེ། ད་ལྟ་ཕི་ན་ལི་ར། ད་ལྟ་བླ་མ་རག་སོང་། བླ་མ་ཁོ་རང་དེ་ཀྱང་ཀྱང་སི་ཀ་དེ་འདུག་བླ་མ་དེ་འདི་དེ་ཤ་ནི། ང་ཚོ་ས་ད་ནི་ཚེ་འདས་པ་ད་ནི་སི་ཡ། ཡ་སི་ཀ་བ་ར། ཨོ་ཁེ། ད་ང་ཚོ་ད་བླ་མ་ཝན་སླེབས་འདུག་ཡ། ཨ་ནི་བླ་མ་སྒུག་བསྡད་ཡིན། ད་ལྟ་དེ་བླ་མ་ཁོ་རང་ཕ་ནི་མར་ཡོང་འདུག་དེ་ར། བླ་མ་ཕ་ནི་ཕེབས་ཀྱི་འདུག་ཨ་ནི་ད་ལྟ་ཆུ་ཚོད་ཏིས་འདི་ཆ་ས་ག་ལ་རེད། ཆུ་ཚོད་7པ་ཙམ་ས། ཨ་ནི་ངས་ཀེམ་ར་དེ་ཏིས་ནག་པོ་རུ་མཐོང་གི་ཡོད་ས་ཕལ་ཆེར། ཨ་ནི་ཏིས་སྒུག་བསྡད་ར། ཨོ་བླ་མ་ཏིས་ལེ། བླ་མ་ལེ། བླ་མ་ཡོད་ག་ལེ་དངོས་གནས་སོང་། འདི་དེ། ཨ་ནི་བླ་མ་ཁ་སང་ང་ཚོ་ཡོང་ཡིན་པ་ཡ་དེ་ལ། ཨ་ནི་ངེད་ཀྱི་དེ་བརྙན་ཐུང་དེ་དྲ་རྒྱ་ནང་ལུས་ར། ཨ་ནི་མི་མང་གི་ཧང་སང་ག་ལོར་མི་མང་ག་ཨ་ནི་ཚང་མ་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་དུ་ར། ཡག་པོ་རེད། ཡག་པོ་རེད། ཨ་ནི་མི་མང་ཁ་ཤས་ལ་ན་བླ་མ་ལ་ཧང་གོ་བསྟན་ན་ཡག་པོ་འདུག་ལ་ཟེར། ཧང་གོ་འདྲ་བོ་དང་ཨ་ནི་འདིར་ང་ཚོ་མཉམ་དུ་ཁ་བཏགས་ཡོད་དྲན་པ་བརྗེད་ཟེར་དུས་ང་ཚོ་ཅ་ལག་ག་བོ་ཟེར་མ་ར། ཨ་ནི་ང་མཉམ་དུ་ཁ་བཏགས་གཡོག་སོང་ཟེར་ར། ང་ཚོ་ཚང་མ་གིས་ཁ་བཏགས་གཡོག་ག་ལེན་བླ་མ་ལ། ཡོང་ར། སྐུ་གཟུགས་བདེ་བོ་ར་བླ་མ། ད་ལྟ་དེ་ལམ་ངོས་ནས་སྐྱིད་པོ་ཞིག་ཐུག་སོང་ཨ། མོ་བླ་མ། ཡ་ཁ་བཏགས་ཡོད། ངོ་ཤེས་ཁ་བཏགས་ཡོད་ལོ། ཆེ་འགྲོ་ཨ་ཡ། ཁ་བཏགས་ཡོད་བླ་མ། བླ་མ་ཁ་བཏགས་ཡོད། ཨ་ཡ། ཨ་ཡ་ཁ་བཏགས་ཡོད། ཨ་ཡ། ལགས་སོ་བླ་མ་ཚེ་རིང་། ཨོ་བཀའ་དྲིན་ཆེ། ཆེ་ན། ང་ཚོ་དུས་ཚོད་ཏག་ཏག་ཐུག་སོང་ད་བླ་མ། ཨོ་ཡ། ཁ་སང་ང་ཚོ་མར་འགྲོ་ཡིན་པ། ཡར་ལོག་དུས་ཙམ་པ་ང་ཚོ་དེ་དུས་ཁོ་ལེན་ག་འགྲོ་ཡིན། ངའི་བུ་རེད། ཨ་ལེ། ཁོ་ད་ནང་ལོག་འགྲོ་ཡོད། ཨ་ལེ་ཡག་པོ་རེད། ད་བེ་ལི་སློབ་གྲྭ་འགྲོ་རེད། མ་རེད། ཁོ་སློབ་གྲྭ་དེ་ལྡེ་ར་ལྡུན་རེད། སེ་ལ་ཀུ་སློབ་གྲྭ་རེད། ཨོ་སེ་ལ་ཀུ་ལ། ད་ལྟ་ཉི་མ་10་གོང་ཟེར་ར། འདི་ད་ཡར་ལོག་འགྲོ་ཡིན་པ། དེ་དུས་བླ་མ་ཡང་ཏག་ཐུག་ས། ངས་བླ་མ་ལ་གཅིག་ཁྱེད་མཉམ་པོ་འགྲོ། ཁྱེད་ཧང་གོ་ བླ་མ་འདི་ཚོ་ག་བ་བྱེད་ར། ཧ་གོ་ཅི་བླ་མ་ཧ་གོ་གོ་རེ་བྱེད་དགོས་ཅི། མི་ཚང་མ་སེམས་ཁྲལ་བྱེད་ཀྱི་འདུག་དངོས་གནས་སེམས། ངས་ཀྱང་པ་མི་མང་ཡ་ད་མི་ཚང་མ་ཨེ་འདི་ར་ནོ་སེམས་ཁྲལ་དགོས་ཅི། ཨེ་ལོ་ཧ་གོ་མི་འདུག་ཨ། ཐབས་པ་འགྲོ་གི་འདུག་བླ་མ་ཧ་གོ་ནས་ཨ་ས་རེད། ད་ངའི་སྙིང་དུང་ནས་ཟེར་མཁན་ད་དེ་མ་མི་ཚང་མ་སེམས་ཁྲལ་རེ་བྱེད་འདུག་ཡ། བླ་མ་ཧ་གོ་གོ་མི་འདུག་ཨ་ནི་གོ་རེ་བྱེད་ན། བླ་མ་ལ་ངས་ཧ་གོ་མ་འོ་ཉོན་དེ་ས་ར་ལ། ཨང་ཀི། ཨང་ཀི་ད། ཨ་ད་ང་ཧ་གོ་ཡག་པོ་རེད། ཤོང་གི་ཡོད་ད་མེད་དོ། ཤོང་གི་རེད་གོན་ད་གེ། ཤོང་ས་མ་རེད། ཨང་ཀི་40། ནམ་པ་བདུན་པ་རེད། ཨང་ཀི་43འདྲ་དེ་ཆེན་པོ་མིན་ནི། ཅིག་གིན་ད་གེ། འདི་ང་ཤོང་ས་ང་ལ་མ་ནི་ཤོང་གི་འདུག་ང་ད་ཤོང་ས་མ་རེད། ཆེ་དྲགས་རེད། རྐང་པ་ཞེ་པོ་ཆེན་པོ་ཡོད་རེད། ཨ་ན་གེ་ད། རྐང་པ་ཞེ་པོ་ཆེན་པོ་ཡོད་རེད། ད་ཅིག་གེ་ད་ད། ཤོང་གི་མི་འདུག་ལ་ས་མི་འདུག་ཁོ་ས་ཀ་ནས་འགྲོ་ས་མ་རེད། ཤོང་ཤོང་། ཁོ་མ་ཟེར། སྐད་རོགས་ཞིག་ད། ཤོང་གི་འདུག་བླ་མ། ད་ཁོ་ག་ལེ་ག་ལེ་ཁོ་བཤད་འགྲོ། ཤོ་ཙང་ཁ་འདྲ་རྒྱབ་སྟེ། འདི་རྐང་པ་ན་ཡི་ར་ཅ་པལ་ཁྱེར་ན། རྐང་སུ། རྐང་སུ་ཡོད་རེད། ཨོ་ད་ཨོ་ས་བ་ས། རྐང་སུ་ཡོད། ཨོ་ས་བ་ས། རྐང་སུ་ད་ཡོད། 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 ཨོ་བ་ས་རེད། ཨོ་ཡ། ད་བ་ས་རེད། ག་ལེ་ཀོང་གི། ལ་ཡར་སོ་སོ་ཡག་པོ་འདུག་ཡ། རྐང་སུ། ཁམ་པོ་ནང་རྐང་པ་ཤར་ནས་འདུག་བ། རྐང་པ་ཤར་ནས་འདུག་ད་ནི་ཚོ་ཁར་ད་ལམ་འདི་ལ། ད་ལྟ་བླ་མ་ཁོ་རང་གོས་ཟེར་བ་ད་ཏག་ཏག་ཏུ་ཆུག་ད་ད་ཅི། འགྲིག་གི་འདུག་དེ་རྒྱ་གར་ཁོ་རང་དེ། मेरी तरफ से और पानी की बोतल। अच्छा, अच्छा, अच्छा। ཆུ་དེ་སོ་ཤིང་ཏོག་དེ་སོ། बहुत बहुत धन्यवाद जी। एक आशीर्वाद देना बस। या, या। मैं फौज में नौकरी करता हूँ, बस आशीर्वाद देना जी। Thank you, thank you, thank you. बहुत बहुत धन्यवाद। ཨ་ནི་བླ་མ་དེ་ནང་རྐང་སུ་བླུགས་ཡོད་ལོ། རྐང་སུ། རྐང་སུ་ཡོད་རེད། རྐང་སུ་མཉམ་དུ་བླུགས་ཡོད། འདི་ཚོ་ག་བ་བཞག་ག་བླ་མ། ཨོ། ལགས་སོ། ད་ང་ལ་སྤྲད། ད་ཀ་ཏོ་ཆེ་འདི་གང་ག་རེ་རེད། འདི་རྐང་སུ་རེད། ཨ་ཅག་མང་པོ་ས་རེད། ཅ་ལག་མང་པོ་ཁུར་འདུག་ང་ཚེ་རིང་སེམས་ད། ཅ་ལག་མང་པོ་ཡོད་མ་རེད། ཚེ་རིང་སེམས་ད། བླ་མ་དེ་རོ། རྒན་གྱིས་རྗེ་བོ་གས་ད་མི་མང་གས་ད་ཚང་མ་ལབ་འདུག་ད་བླ་མ་ལ་སེམས་ཁྲལ་ཞེ་པོ་ཅིག་འདུག་དེ་རྒན་གྱིས་ཅི་ཡོད། དེ་གང་ས་རེད། རྒན་གྱིས་གཉིས་ར། ཨ་ཆ། ཨ་ནི་སྔོན་ན་ཆེ་གདོང་པ་སྔོན་ན་ཆེ། ཨ་ཆ་ཡ་ཡ། སྔོན་ན་ཆེ་ཅིག་ཨོ་ཡ་ཡ་ཡ། ओ, रिवालसर वाला रूट और अकेले ही? ཨ་ནི་བླ་མ་འདི་ཡོ། འདི་ངའི་ནམ་བར་ལོ། གལ་སྲིད་ལམ་ཁ་རྙོག་དྲ་འདྲ་བྱུང་ན་ཕོན་གནང་དང་། ཨ་ཡ་ཡ་ཡ། ལམ་སང་ལོ། ཨ་ཡ་ཡ་ཡ། ང་ཚོ་འགྲམ་འགྲམ་ར། ཡ་ཡ་བཀའ་དྲིན་ཆེ། འདི་ངའི་ནམ་བར་བྲིས་དང་ཆོས་སང་ནས་བྲིས་ཡོད་རེད། ཨོ་ཡ་ཡ། ཨང་གྲངས་རེད། འདི་ལ་དེ་གོ་རེད། ཨ་རེད་རེད། གཅིག་རྙོག་དྲ་བྱུང་ན་ལམ་སང་ང་ལ་ང་ལམ་སང་ཕོན་དང་། ལགས་སོ། ཨོ་ད་ཨམ་ད་ཡོད་ད་མ་ཚད་ངས་ད་ས་ཨ་ནི་འདི་གོ། ཀེ་ལ་མ་རེད། ཀེ་ལ་དེ་འདྲ་མང་པོ་ནས་ས་ཐབ་གི་མི་འདུག་ཨ། ཟ་ཡི་ཟེར་བྱས་ད་ནི་ལམ་མཉམ་དུ་ཡང་ཞིག་སྦྱིན་པ་རོགས་བྱས་ལམ་ཁ་ལ་པིའུ་རོགས་བྱས་ན་ཡག་པོ་རེད་ཀྱི། བླ་མ་དེ། ཆ་བ་ཆུ། ཆུ་ཧ་ལས་རེད། བོད་ཇ། བོད་ཇ། ཆ་བོད་ཇ། ཨ་པོ་ཡི་དཔེ་ཡག་པོ། ད་འོ་དེ་ཡག་པོ་ད། རྩམ་པ་མཉམ་དུ་ཟ་ཡག་པོ། ད་ལས་ནས་ཚིག་ཇ་ར་འདི་འདྲ་འདྲ་ཡོད་ཨ། ནོར་བཞག་ཡོད། འདི་ཁྱོད་བླ་མ་དེ། ད་ས་དགོས་མི་འདུག་ཆ་མཉམ་དུ་ཟ་ལ་རས། འདི་ཆོ་ག་རེད། རས་ཨ་ནི་འདི་ད་ས་ས་གི་མ་རེད། འདི་ཚང་མས། ས་གི་མི་འདུག་ཨ་ལ། འདི་ཀེ་ལ། བེ་སི་ཀུ་ཡོད། ཀེ་ལ་མང་འདྲ་ཞིག་ས་གི་མི་འདུག་ཀེ་ལ་ལ་སོ་ན་ཁེ་ཡ་མ། ད་ནང་ནས་མ་ནས་ཅིག་འདྲ་ས་རེད། ད་འདི་ཞིག་ཁོར་ཚུ་ད་ནང་ལ་ཁ་ས་ལུ་མ་ཡ་ཡ། ཨ་ལ་མ་འདི་ཡ་ཨི་ཟི། ཡ། ད་འདི་གི་རེད། འདི་ཆ་ཅི་ཤོག་འདི་ཉར་སུ་སུ་འདི་ཁ་ཡོད་ཀ་ཨ་ལ་མ་ཉར་ལ་མ་མོ་གོ། མི་གོ་འདི་མ་འདི་འདི་ཆ་ཆོག་འདི་དང་འདི་ཡག་པོ་འདི་འོ་འདི། འདི་ངས་ས་གི་མེད། ཁོ་ལ་འདི་ཆ་ཆོག་འདི་ཡག་པོ་འདི་ཡོད། བླ་མ་ལ་ཡ། བླ་མ། བླ་མ། ང་ཚོ་ལ་མང་པོ་ད་གེ་མེད་ལ། ད་དེ་ཆ་མ་ཆ་ཨ་ཁུ་ལོ་ལ་ལོ་ལ་ལོ་ལ། ད་འདི་ང་ད་འགྲིག་སོང་། ད་འགྲིག་སོང་། ད་ང་དགའ་བོ་མེད། ང་དགའ་བོ་མེད། དངོས་གནས་དངོས་གནས་དགའ་བོ་མེད། དངོས་གནས་དགའ་བོ་མེད། ད་ཁ་ཏ་སྤྲད་སོང་འགྲིག་གོ་རེད། ད་ད་འགྲིག་གོ་རེད། བཀའ་དྲིན་ཆེ། དངོས་གནས་ད་ངས་བསྟན་བཅོས་ས་ཧ་གོ་སོང་། འགྲིག་གི་རེད། ཡན་ལག་སོང་། ད་འགྲོ་སོང་འགྲོ་འགྲིག་འདུག་ད་ནི་ད་མང་པོ་ལས་ཀྱི་མི་འདུག་ཆུ་ཆུ་ང་ཡོད་ཡོད། ཆུ་ཆ་ཆུ། ཨ་མ་དེ་འདི་མི་དགོས། མི་དགོས། ང་འདི་མི་དགོས། མི་དགོས། རྒྱ་གར་དུ་ཆ་ཆུ་ཁར་སོང་། འདི་ཆ་ཆུ་ཁར་ཤར་ཁར་སོང་། ཨམ་ཏི། ཆུ་འདི་ཆ་ཆུ་མོ་ཊ་ན། འདི་འདི་འདི་ཆུ་འདུག་ང་ཆུ་ཡོད། ཆུ་ཡོད། སི་མོ་ཡོད། ཆུ་འདི་མང་པོ་རེད། ང་ཁ་ར་ཡང་འདྲ་བོ་ཡང་ཡོད། ལས་ལྷག་མི་འདུག་ཨ་ཅེ། ད་འདི་བཀའ་དྲིན་ཆེ། ད་སྒོར་མོ་རག་སོང་། བཀའ་དྲིན་ཆེ། ལགས་སོ་བླ་མ། ཨ་ནི་ཡག་པོ་ཕེབས་ལོ། ག་ལེ་ག་ལེ། ཨ་ཅེ་ཕོན་བཏང་གི་འདི་བྱེད་ལོ། ལགས་སོ་ཡ་ཡ། ལགས་སོ། ཨ་རྗེས་ལ་མཇལ་བ་ཡང་དྷ་རམ་ས་ལ་མཇལ་བ། ཡ་ཡ་ད། ལགས་སོ། ཨ་ནི་ད་བླ་མ་ཁོ་རང་ཤིང་ཏོག་ཟ་གླིང་འདིར་ག་ལ་ལྗིད་ཁོག་ཚ་བོ་ཆེ་ན་དཀའ་ལས་དེ་ར་འོ་དེ་ངེད་ཀྱི་བསམ་ཟེར། ང་དེ་ཆུ་རེ་འདི་རུ་སྟེར་བསམ་ཟེར། ཆུ་བིས་ལེ་རི་ཆེན་པོ་ཆེན་པོ་ཡོད། ཨ་ནི་ལྗིད་ཁོག་ཚ་བོ་ཆེ་འདུག་འོ་དེ་བལྟས་མེད། ཨ་ནི་རང་ཏི་སི་ད་ཧང་གོ་དེ་གང་སུ་ད་གན་ཇི་བ་ཉན་འདྲ་བོ་ད་འདི་ཚོ་གླེང་ཟེར་ར་བླ་མ་ཁོ་རང་གི། ལགས་སོ། ཨ་ནི་གོ་གི་ད། འགྲོ། ཨ་བླ་མ་ག་ལེ་ཡོད་ལེ་ཤེས་ལོ། པར་རྒྱག་འགྲོ། པར་རྒྱག་དང་། བླ་མ་རྗེ་རེད་སུ་མ་པེ་ཀིའུ་ཐུ། བླ་མ་མན་དིལ་ཕེབས་ཆ། ཨ་ནི་ད་ང་ཚོ་ལོག་འགྲོ་ཡ་ཡིན་བིར་ལ། ལའོ་ང་ཚོ་ལ་ང་འདི་རེད་པ་ལམ་པུར། ཨོ་ཕ་ཕ་ཅིག་འདི་རེད། ད་ནི་ང་ཚོ་བླ་མ་ཚེ་དེ་ཡིན་པ། ཨོ་འོ་དེ། ཡ་ཡ་བླ་མ་ཡ་ཡ། ཨ་ལྕགས་པོ་ཆེ་བླ་མ་ལོ། ཨ་ཅག་ཕོན་བཏང་གི་དེ་ཆེ་ལོ། ཨོ་ལགས་སོ། ལྕགས་པོ་ཆེ། སྙིང་རྗེ། ཨོ་ཁེ། ད་ལྟ་ང་ཚོ་དེ་སླེབས་ཡོད། ད་ལྟ་ལམ་ཁ་ལ་སླེབས་ཡོད། ད་ང་ཚོ་ནང་སླེབས་འགྲོ་འདུག་ཡོད། ད་ལྟ་ང་ཚོ་ཇ་འཐུང་འདུག་ཡོད། ང་དང་རོགས་པ་ང་ཚོ། ད་ལྟ་རང་ཚོ་འདི་ལ་འོང་སོང་། ད་ཅིང་བི་ཌིའོ་བཟོ་དུས་ཙམ་པ་ནག་ཁུང་རོགས་ཆགས་ཟེར་ཡ། ནག་ཁུང་ཟ་ར་ནི་ཡག་པོ་མཐོང་མ་རེད་ཡ། སྐད་ཆ་འདི་ཚོ་ཡ་ང་རང་མཐོང་མི་འདུག་ངས་ག་བ་ལས་ཀ་ར་མཐོང་མི་འདུག་ར། ད་ལྟ་འདི་ལ་འོང་སོང་། ད་ཅིང་ང་ཚོ་ཕ་ནི་མ་སླེབས་ཡིན་པ། ནང་སླེབས་མ་རེད། ཨུ་ན་སླེབས་ས། ཨུ་ན་ནི་ད་ཡ་རྒྱ་གར་མང་ཆེ་སྐད་ཆ་དྲིས། རྒྱ་གར་ཕལ་ཆེར་ང་ཚོ་ཚོང་ཁང་ཚང་ཕལ་ཆེར་9་10་ལ་སྐད་ཆ་དྲིས་ཡིན་པ། ཚང་མ་གིས་མཐོང་སོང་། ཁོང་འདི་མ་ཕེབས་སོང་། འདི་མ་ཕེབས་སོང་། ཁོང་ཡག་པོ་འདུག་ང་ཚོ་ཁོང་མཉམ་དུ་དེ་ང་ཚོ་ཡི་ཁོང་ཚོ་ལ་ང་ཚོ་གིས་ཁོང་ལ་ཆུ་སྟོན་ཡ་ལ་ཡ་རོ་དང་ཨེ་འདི་རོ་མང་པོ་ལབ་སོང་ཡ། ཨ་ནི་ཁོང་བླ་མ་དཔེ་མི་སྲིད་རྩ་ཆེན་པོ་རེད་ཟེར་ལབ་ཡ་ཅག་ཡག་ག་གན་དེ་ལོས་འདུག་ད། बहुत बड़ा गुरुजी ང་ཚོ་ཏིས་པ་ཅན་མཐོང་གི་འདུག་བི་ཌིའོ། बहुत बड़ा गुरुजी है ལབ་འདུག་ར། ཨ་ནི་ཚང་མ་གིས་རྒྱ་གར་ནང་ཚང་མ་གིས་དད་པ་ཕངས་སེ་དད་པ་ཡག་པོ་བྱེད་ཀྱི་འདུག་ཨ་ནི་བླ་མ་ཁོ་རང་བདེ་བོ་ཐང་པོ་རེད་ཤག་ཨ་ནི་ང་ཚོ་པི་ནི་ཏག་ཏག་འབྱོར་སོང་། ཨ་ནི་ང་ཚོ་བསམ་ད་བླ་མ་ཉེ་ས་མར་བསམ་ཟེར་ཡ་ཁ་ཚ་ལ་ན་ང་ཚོ་པ་ལམ་པོ་འགྲོ་ཡོད་ར། ཨ་ནི་བླ་མ་མ་འདྲི་འདུག་ཟེར་མ། སུམ་མདོ་ཞིག་རེད། ད་སུམ་མདོ་མ་ཏག་ཏག་ཐུག་དུས་ཙམ་པ་རྒྱ་གར་ཅིག་འདི་འགྲམ་དུ་འདུག་ལ་ཟེར་ནས་ང་ཚོ་མར་འགྲོ་ཡིན་པ། འདི་འགྲམ་ལ་མར་འགྲོ་དུས་ཙམ་པ་ཨོ་བླ་མ་ཨོ་ཐར་པོ་ལས་ཚོ་དེ་བླ་མ་ཧང་སང་མགྱོགས་པོ་ཕེབས་ཀྱི་འདུག་ར། ཨ་ནི་རྐྱང་འདི་འདིར་ཁ་ལས་རྐྱང་ཤ་ལས་ར། རྐྱང་ཤ་ཧང་སང་མགྱོགས་པོ་རྒྱག་འདུག་ཨ་ནི་ད་དཔེ་ཆ་ཉིད་དུ་ལྟ་ར། ད་ཚོ་པི་མ་ལས་ལ་ཉི་མ་ལྔ་དྲུག་ན་ཕལ་ཆེར་འབྱོར་ས་རེད། ཚོ་པི་མ་ལ་ཡོད། ཨ་ནི་རང་ཚོ་ཚོ་པི་མ་ལ་ཡོད་ན་བླ་མ་ལ་སྐུ་མཁྱེན་ཡོད། གྲ་སྒྲིག་ཡག་པོ་བྱེད་རོགས་གྱིས། ལགས་སོ། འདི་རང་ལ་ཡིན་ར། ཨ་ནི་འདི་གཉིས་ལ་ངས་ཀ་མེན་འདི་གཉིས་བི་ཌིའོ་བཟོ་དུས་ཙམ་པ་མི་མང་ཆེ་ད་ཀ་མེན་ཡག་པོ་གནང་འདུག་ར། ཨ་ནི་ཁ་ཤས་ཤིག་གིས་ཀ་མེན་གནང་དུས་ཙམ་པ་ཧང་གོ་ཉོས་ན་ཡག་པོ་རེད་ལབ་ཡ་འདྲ་བོ་དང་ཨ་ནི་ལབ་འདུག་ར། ང་ཚོ་གིས་ད་བསམ་ཡས་བསམ་ཟེར་འདི་ཅིག་ཉོས་ན་ཡག་པོ་འདུག་བསམ་ཡས་འདྲ་བོ་དང་ཅིག་ཡོད་ཁ་བཏགས་གཡོག་དགོས་བསམ་སོང་། ང་ཚོ་གིས་འདི་དུས་ཙམ་པ་ཤིང་ཏོག་སྟེར་དགོས་བསམ་སོང་། ཆུ་སྟེར་དགོས་བསམ་སོང་། ང་ཚོ་ལ་མོ་ཊ་ནང་ལ་ག་གུ་ཁྱེར་མི་འདུག་ཡ། དེ་དུས་ཙམ་པ་ཡ་ཆུ་མི་འདུག་ཤིང་ཏོག་མི་འདུག་ག་གུ་བྱོན་པར་ང་ཚོ་དེ་སྔ་ལ་ད་དགྲ་བོ་རུ་གསུམ་མཉམ་འགྲོ་འདོད་རེད། ཨ་ནི་མོ་ཊ་བསམ་འདོད་དང་འགྲོ་གི་འགྲོ་གི་ཡ་འདི་བྱས་ན་ཡག་པོ་བསམ་ཡས་ཚོ་ད་ལགས། ཨ་ནི་ང་ཚོ་བསམ་སྟངས་ཡིན་པ། ང་ཚོ་ཡར་འགྲོ་དུས་ཙམ་པ་ཐུག་གོ་ལས་ཟེར། ང་ཚོ་ང་རང་ཚོ་ད་ནང་ཚོ་སྐད་བཤད་ཡིན་པ། ཡར་འགྲོ་དུས་ཐུག་གོ་མཉམ་དུ་ཡར་འགྲོ་དུས་ཙམ་པ་རེད། ཨ་ནི་ཧང་གོ་ཉོ་ཡ་འདྲ་བོ་དང་དུག་ལོག་ཉོ་ཡ་དང་ཚང་མ་ང་ཚོ་ཡར་འགྲོ་དུས་ཙམ་པ་སྟེར་གོ་ལ་ཟེར། ང་ཚོ་གསུམ་ང་ཚོ་ཡི་ཆ་ཤས་འགྲིག་ཡིན། ཨ་ནི་ཆ་ཤས་དེ་ཏག་ཏག་འགྲུབ་སོང་། ཨ་ནི་ཁྱེད་རྣམ་པ་ཚོས་ཀ་མེན་ཧང་སང་ཡག་པོ་བྲིས་འདུག་ཨ་ནི་ད་འདི་རང་ལ་ཡིན། ཨ་ནི་ང་ཚོ་ལོག་འགྲོ་ཡིན་པ། Okay, bye, see you soon, next vlog.